འོ་ན་ངས་མར་པ་ལ་སྤྲོད་དང་། ཁྱོད་རང་ངའི་ཁྲི་འདི་ཀློགས་ཤིག་གསུངས། དབུ་ཞྭའི་འོག་ནས་ཆང་ས་ལ་སྐོང་བ་དེ་བཏོན་ཏེ་གནང་བྱུང་བས། ཕན་ལ་ཞིམ་པ་ཞིག་བྱུང་། ཁྲི་འདི་རེམ་ལ་ཀློགས་ཤིག་ཟེར་ནས་བ་དན་དེ་ལོག་སོང་བ་དང་། ཆང་ལྷག་མ་ལུས་པར་བཏུངས་ཏེ། ཁྲི་རུམ་ནས་ཀློག་པས། དར་ཅིག་ནས་ཕྱུགས་རྫིའི་གསེབ་ནས་ཆ་སྟོན་པའི་བུ་ཆུང་དེ། འབོད་དུ་བྱུང་སྟེ་བླ་མའི་ཞལ་ཏ་ལ་ནང་དུ་ཤོག་གསུང་གིན་འདུག་ཟེར་བའི་སྒྲ་དེ། ཁོང་གིས་ངས་མཇལ་ནས་གོ་ཆོད་འདུག་པས། ངས་ཀྱང་ཁོང་གི་ཁྲི་ཀློག་འཕྲོ་འདི་ཆོད་ཅིང་བྱས་ནས་ལྷག་ཅུང་ཟད་ཅིག་འདུག་པ་དེ་ཀློག། ཞང་དེས་ང་བླ་མ་དང་མཇལ་བའི་མཐུན་རྐྱེན་བྱས་པས་ཞང་གི་མིང་ལ་ཡང་མཐུན་རྐྱེན་དུ་ཆགས། དབྱར་ཞང་གི་མཐའ་དགུན་དཀྱིལ་ལ་ལམ་ཡོད་པ་ཞིག་ཡོད་དོ། དེ་ནས་ངས་བུ་ཆུང་དེ་དང་བསྡེབས་ཏེ་ནང་དུ་ཕྱིན་པས། སྔར་ནས་ཀྱི་བ་དན་དེ་ས་གདན་གྱི་སྟེང་ན་འབོལ་ཉིས་བརྩེགས། གྲིམ་ཙེ་དང་སུམ་བརྩེགས་གཉིས་འབུལ་དང་བཅས་སྟེང་ན། སྣུམ་ཞལ་ཞིག་བྱས་པ་ལ། སྨིན་ཁྲག་དང་གནས་བྱ་གཤོག་གི་གཤོང་། སྨ་ར་དང་ཨག་ཚོམ་རྣམས་ཆུ་བ་མ་བྱུང་བར་ས་ཁེ་ལེ་ཞིག་བྱས་ནས་སྟོད་ཚུལ་ལྷུག་གིས་འདུག་པ་ལ། འདི་ནི་སྔར་གྱི་དེ་ཀ་ཡིན་པར་འདུག། བླ་མ་གང་ན་བཞུགས་པ་ན་སྙམ་བལྟས་པས། བླ་མའི་ཞལ་ནས། ངོ་མི་ཤེས་པ་བདེན་ཡོང་། མར་པ་ང་རང་ཡིན། ཕྱག་འཚོལ་ཞིག་གསུངས། དེར་ཕྱག་འཚལ་ནས་ཞབས་སྤྱི་བོར་བླངས་ཏེ། བླ་མ་རིན་པོ་ཆེ། བདག་ཉི་མ་ལ་སྟོད་ཀྱི་མི་སྡུག་པོ་ཆེ་ཞིག་ལགས་པས། ལུས་ངག་ཡིད་གསུམ་ཡང་འབུལ། ལྟོ་གོས་ཆས་གསུམ་ཡང་བླ་མ་ལ་ཞུ། ཚེ་འདིར་སངས་རྒྱ་བ་ཞིག་ཐུགས་རྗེས་འཛིན་པར་ཞུ་ཞུས་པས། བླ་མའི་ཞལ་ནས། སྡུག་པོ་ཆེ་ཡིན་པས་ཡིས་ང་ལ་མི་འགྲོ། ངས་ཆེད་དུ་སྡིག་པ་བསགས་ཏུ་བཏང་བ་ནི་མིན། ཁྱོད་ཀྱིས་སྡིག་པ་ཅི་བྱས་པ་གསུངས། རྒྱུ་མཚན་རྣམས་རྒྱས་པར་ཞུས་པས། འདུག་གང་ལྟར་ནའང་ལུས་ངག་ཡིད་གསུམ་འབུལ་བ་དེ་བཟང་། ལྟོ་གོས་ཆས་གསུམ་ཀུན་མི་ཡོང་། ཡང་ན་ལྟོ་གོས་གཏེར་གསུམ་གཞན་ནས་འཚོལ། ཡང་ན་ཆས་གཏེར་ལྟོ་གོས་གཞན་ནས་འཚོལ། དེ་གཉིས་འདོམས། ངས་ཆས་སྟེར་བ་བདམས་ན། ཚེ་འདིར་སངས་རྒྱ་མི་རྒྱ་ཁྱོད་རང་གི་སྙིང་རུས་ལ་རག་ལས་གསུངས། འོ་ན་བླ་མའི་དྲུང་དུ་ཆོས་ལ་གཏད་འོང་བ་ལགས་པས། ལྟོ་གོས་གཞན་ནས་འཚོལ་བར་ཞུ་ཞུས་ནས། དཔེ་ཆ་གཅིག་ཡོད་པ་དེ་མཆོད་ཁང་དུ་བསྐྱལ་བས། ཁྱོད་ཀྱིས་དཔེ་ཁོག་དེ་ཕྱིར་ཐོན། ངས་བསྟན་བཅོས་རྣམས་ལ་འཁྱམ་པ་འོང་གསུངས། ངའི་དཔེ་ཆའི་ཁྲོད་ན་མཐུའི་དཔེ་ཆ་ཡོད་པས་ལན་སྙམ་པ་བྱུང་། ང་རང་འདུག་སར་ཚགས་བྱས་ནས། ཕྱག་ཕྱིས་དེར་བསྡད་དེ། ཡུམ་གྱིས་ཟ་མ་སྐྱིད་པོ་བྱིན་སོང་། བླ་མ་དང་ཞལ་མཇལ་བའི་མཛད་པ་དེ་མཆོག་གི་མཛད་པ་དང་པོའོ། གཉིས་པ། ཞལ་མཇལ་ནས་ཅི་གསུང་དང་དུ་ལེན་ཞིང་སྡུག་བསྔལ་ཡིད་ཆེས་ཀྱི་དཀའ་བ་ལ་བརྟེན་པའི་མཛད་པ། གཉིས་པ་ནི་དེར་ལྷོ་བྲག་གི་ལུང་བ་ཕུ་མདའ་ཀུན་ལ་བསོད་སྙོམས་བྱས་པས། ལྷོ་བྲག་བྲེ་བོ་ཆེའི་གནས་ཁུལ་21རྙེད་པ་ལས། 14ལ་ཟངས་རི་བཞི་མ་ཕྱི་ནང་གཉིས་ཀ་ལ་བྲག་དང་གཡའ་སོགས་སྐྱོན་གྱིས་མ་གོས་པ་ཞིག་རྙེད། ཁལ་གཅིག་ཤ་ཆང་དུ་བསྒྱུར། ཁལ་དྲུག་རྒྱུའི་ཆེ་བ་གཅིག་ཏུ་བླུགས། དེ་ཁར་ཟངས་དེ་སྦྲགས་ཏེ་ཁྱེར་ཡོང་བས། བླ་མའི་གཟིམ་ཁང་དུ་སླེབས་པ་དང་། ཐང་ཆད་ནས་ལངས་སྐྱུར་དུ་ཕོག་པས། གཟིམ་ཁང་མེར་བ་གཅིག་བྱུང་། དེར་བླ་མ་བཞེས་པ་མཛད་ཅིང་འདུག་པ། ཧྲོ་ལ་བཞེངས་ནས་བན་ཆུང་ཤེད་པོ་ཆེ་ཞིག་འདུག་སྟེ། ཁྱོད་ངེད་རྣམས་ཀྱང་རྡུལ་འོག་ཏུ་ལག་མཐིལ་སུ་སྙམ་པ་ཡིན་ནམ། ནན་ཏན་མ་ཚུད་པས་ནས་ཏོ་ཕྱིར་ཐོན་སོང་། ཞབས་ཀྱིས་ཕུལ་བས། རེ་ཞིག་ཕྱིར་འདོན་དགོས་བྱུང་བ་ལ། བླ་མ་ཐུགས་གཏུམ་པོ་རང་ཞིག་ཡོང་རིགས་སུ་འདུག་པས། སྐུ་དྲུང་དུ་དེའི་ལུགས་ཀྱི་ཞབས་ཏོག་དང་སྤྱོད་ལམ་བྱེད་དགོས་སྙམ་པ་མ་གཏོགས་ལོག་ལྟ་མ་སྐྱེས། དེ་ནས་ཟངས་དེ་སྟོང་བར་ཀ་ཕྱག་རྟེན་དུ་ཕུལ། ཕྱག་འཚལ་བས་ཟངས་ཕྱག་ཏུ་བཞེས་པའི་ངང་ལ། ཡིག་གཅིག་སྤྱན་ཟུམ་མའི་དགོངས་པ་ལ་བཞུགས་པའི་མཐར། སྤྱན་ཆབ་གཉིས་མཛད་དེ་རྟེན་འབྲེལ་བཟང་། པཎ་ཆེན་ནཱ་རོ་ལ་འབུལ་ལོ་གསུང་ཕྱག་ཏུ་གཡར་བ་ཞིག་མཛད་ནས། ཟངས་དེའི་ལུང་རྣམས་ཁྲོ་བ་དང་དབྱུག་པས་བརྡུངས་ཏེ་སྐད་ཅི་ཐོན་མཛད་ནས་མཆོད་ཁང་དུ་བསྣམས་ཏེ། མར་མེའི་མར་ཁུས་གང་བཞག་པར་གདའ། དེའི་ཚེ་ང་ཡིད་སྐྱོ་ཞིང་། ཆོས་ཀྱི་འདོད་པས་གདུངས་ཏེ། ཡང་ཡང་ཆོས་དང་གདམས་ངག་གནང་བར་ཞུ་ཞུས་པས། བླ་མའི་ཞལ་ནས། ང་ལ་དབུས་གཙང་ནས་སློབ་མ་དད་པ་ཅན་མང་རབས་ཡོང་གིན་ཡོད་པ། ཡར་འབྲོག་སྟག་ལུང་བ་དང་། གླིང་བའི་མེ་གདོང་ནས་རྒྱགས་ཆུ་དང་འབུལ་བ་མགོ་ཐོན་དུ་ཡེ་མ་བཅུག། དེ་གཉིས་སུ་སེར་བ་རེ་ཕོབ་ཤོག། དེ་ཡང་ཆེ་ཀ་ཡིན་ཞིང་། དེ་གཉིས་སུ་སེར་བ་ཆེན་པོ་ཕབ་གདམས་ངག་ཞུས་པས། ཁྱོད་ཀྱིས་སེར་བ་རྡོག་པོ་གསུམ་ཕབ་པ་ལ། ངས་རྒྱ་གར་ནས་དཀའ་བ་སྤྱད་པའི་ཆེ་ཨེ་ཡོང་ངམ། ཅིས་ཀྱང་ཆེ་དགོས་ན་ལྷོ་བྲག་ལ་ཁ་བ་འདུ་བས། ངའི་གཉལ་ལོ་རུ་ནས་ཡོང་བའི་བུ་སློབ་རྣམས་བརྡུངས། ང་ལ་ཡང་ཉེས་པ་ཆེན་པོ་རང་བྱས་པས། ཁྱོད་ལ་མཐུ་ཆེན་པོ་ཡོད་ཟེར་བ། ཁྱོད་རང་ལ་ཁ་བ་འདི་རྣམས་ལ་མཐུ་ཐོངས། མཐུའི་རྟགས་ཐོན་ན་པཎ་ཆེན་ནཱ་རོའི་ཚེ་གཅིག་ལུས་གཅིག་ལ་འཚང་རྒྱ་བའི་གདམས་ངག་ཡོད་པས་སྟེར་གསུངས། དེར་མཐུ་བཏང་བས་ལ་ཁ་བ་རྣམས་ནང་འཛིང་བྱུང་། ཐུག་མྱོང་བའི་མི་མང་བོ་གྲུ་ཁར་ཤི་བ་གཟིགས་ནས། ཁྱོད་ལ་མཐུ་ཆེན་པོ་ཡོད་ཟེར་བ་བདེན་པར་འདུག་གསུངས་ནས། ང་ལ་མིང་མཐུ་ཆེན་དུ་བཏགས། ད་འཚང་རྒྱ་བའི་གདམས་ངག་གནང་བར་ཞུ་ཞུས་པས། ཧེ་ཧེ། ཁྱོད་ཀྱིས་སྡིག་པ་བསགས་པའི་ངན་པར། ངའི་ལུས་སྲོག་ལ་མ་ལྟོས་པར་རྒྱ་གར་ལ་བྱིན། ནོར་ལ་མ་ལྟོས་པར་གསེར་ཕངས་མེད་དུ་ཕུལ་ནས་ཞུས་པས། གདམས་ངག་མཁའ་འགྲོའི་ཁ་ལུང་ཐོ་ལེ་བ་འདི་ཚོ་དགོས་ཟེར་བ་ད་ཀུ་རེ་ཡིན་རུང་ཅུང་དྲག་པའི་དགོད་བྲོ། སྔ་མིན་གཞན་ཞིག་ཡིན་ན་གསོད་དང་ཡོང་། ད་ཁྱོད་རང་ཡར་འབྲོག་པ་རྣམས་ཀྱིས་ལོ་རྐྱེན་ཁྱུག་ལ་ཁ་བ་རྣམས་ཀྱིས་མི་ཀུན་སོས་ཤིག་ཅིག་དེ་བྱུང་ན་གདམས་ངག་སྟེར། དེ་མིན་ངའི་ཕྱོགས་ལ་མ་འཁོར་གསུངས། ཕྱག་འབེབས་གནང་བ་ཙམ་གྱིས་བཀའ་བཀྱོན་མཛད། དེ་ནས་ཡུལ་ཆུ་བྲག་མང་བོ་ངུས་པས། ཡུམ་གྱིས་སེམས་གསོ་མཛད། གནངས་བར་བླ་མ་རང་ཕེབས་ནས། མདང་ངས་ཁྱོད་ལ་མང་བོ་རང་འཐབ་འདུག་མ་དགའ་བ་མ་བྱེད། ག་ལེ་བྱོས། གདམས་ངག་སྟེར་བའི་ངང་མ་ཐོངས། ཁྱོད་ལས་རན་པོ་ཞིག་འདུག་པས། ད་དར་མ་མདོ་སྡེ་འབོག་པའི་མཁར་ཞིག་བརྩིགས་གྲོགས་གྱིས། དེ་ཚར་ནས་གདམས་ངག་ཀྱང་སྟེར་ལ། ལྟོ་གོས་ཀྱང་ང་རང་གིས་སྦྱོར་གསུངས། དེའི་བར་དུ་བདག་ཆོས་མེད་དུ་ཤི་ན་ཇི་ལྟར་བྱེད་ལགས་ཞུས་པས། དེ་བར་ལ་མི་འཆི་བའི་ཁག་ཀྱང་ང་རང་གིས་ཐེག་ཁ་ཕོ་མེད་པའི་ཆོས་མེད་དེ། ཁྱོད་རང་སྙིང་རུས་ཆེ་རབས་ཅིག་འདུག་པས། ངས་གདམས་ངག་སྒོམ་ནུས་ན། ཚེ་འདིར་སངས་ཨེ་རྒྱ་མི་རྒྱ་ཡང་སྟོན་པ་ཡིན་ཏེ། ངའི་བརྒྱུད་པ་འདི་ལ་གཞན་དང་རང་ཡུལ་མི་འདྲ་བའི་བྱིན་རླབས་ཀྱི་ཀ་བ་ཞིག་ཡོད་གསུངས། ཞལ་ཏ་བཟང་བོ་གནང་བས་སེམས་དགའ་བར་བྱུང་སྟེ། འོ་ན་མཁར་གྱི་ཞལ་གྱིས་མཛད་པར་ཞུ་ཞུས་པས། མཁར་དེ་ཕམ་ཚན་ཀུན་གྱིས་མནའ་བསྐྱལ་ནས། མཁར་བརྩིགས་མེད་པའི་ས་འགག་དམ་པོ་ཞིག་ཡོད་པ་དེ་ལ། དམར་བ་སྣ་ཁུང་ན་མེད་པ་དེར་བརྩིག་དགོས་པའི་གཡོ་ཐབས་དང་། ངའི་སྡིག་པ་སྦྱོང་བའི་ཐབས་སུ། ཤར་ཕྱོགས་ཀྱི་རི་སྣ་ཞིག་ལ་མཁར་འདི་ལྟ་བུ་ཞིག་བརྩིགས་ཤིག་གསུངས། ཟླུམ་པོ་ཞིག་བརྩིགས་པས། ཕྱེད་ཙམ་ལོང་བ་དང་། བླ་མ་བྱོན་ནས། ཁ་སང་བསམ་མནོ་མ་ཐོངས་བར་འདུག་མཁར་འདི་རྩ་བ་ནས་བཤིག་ལ། ས་ས་མེད་དང་རྡོ་རྡོ་མེད་དུ་སྤྱོད་ཅིག་གསུངས། དེ་ལྟར་བྱས་པས། ཡང་ནུབ་ཕྱོགས་ཀྱི་རི་སྣ་གཅིག་ལ་བླ་མ་ཕུལ་གྱི་བུད་པ་ལྟར་མཛད་ནས། ད་མཁར་འདི་ལྟ་བུ་ཞིག་བརྩིགས་ཤིག་གསུངས། ཟླ་གམ་ཞིག་བརྩིགས། དེ་ཡང་ཕྱེད་ཙམ་ལོང་བ་དང་། ཡང་བླ་མ་བྱོན་ནས་འདིས་ཀྱང་མི་ཡོང་བར་འདུག་འདི་ཡང་ས་ས་མེད་དང་རྡོ་རྡོ་མེད་དུ་བྱོས་ཤིག་གསུངས། དེ་ལྟར་བྱས་པས། ཡང་བྱང་གི་རི་རྩེ་ལ་བྱོན་ནས། ཨ་བོ་མཐུ་ཆེན། ཁ་སང་ང་ཆང་གིས་བཟི་ནས། ཁ་ཏ་དེ་ཙམ་ཞིག་མ་བྱུང་བར་འདུག་ད་འདིར་མཁར་དགའ་མོ་ཞིག་བརྩིགས་གསུང་བ་ལ། མཁར་བརྩིགས་ཤིང་བཤིག་པ་འདི་འདྲ་བ། སྡུག་བདག་ལ་ཕྱག་རྫས་ཟམ་པ་ལས་མི་གདའ་བས། ཐུགས་བསམ་ཡང་དག་བཏང་ནས་མཛད་པར་ཞུ་ཞུས་པས། ད་ལན་ཆང་གིས་བཟི་བ་ཡང་མེད། བསམ་བློ་ཡང་ཡང་ཡང་བཏང་བ་ཡིན། སྔགས་པའི་མཁར་ཞེས་བྱ་བ། གྲུ་གསུམ་པ་ཞིག་དགོས་པ་ཡིན་པས་བརྩིགས་ཤིག་འདི་བཤིག་ཀྱང་མི་དགོས་ཀྱིས་གསུངས། གྲུ་གསུམ་པ་ཞིག་བརྩིགས། དེ་ཡང་སུམ་ཆ་ཙམ་ལོང་བའི་ཚེ། ཡང་བླ་མ་བྱོན་ནས། མཐུ་ཆེན། ཁྱོད་བརྩིགས་པའི་མཁར་འདི་སུའི་ཡིན། ཁ་ཏ་སུས་བྱས་པ་ལ། བླ་མ་རང་གི་ཞལ་ཏ་མཛད་པའི་སེམས་ཁུར་ལགས་མོད་ཞུས་པས། ངས་འདི་འདྲའི་ཁ་ཏ་བྱས་པ་མི་དྲན། ཁྱོད་ཀྱིས་དེ་བདེན་པ་རང་ཡིན་ན། ང་སྨྱོ་བའམ་དྲན་པ་མ་ཟིན་པ་ཞིག་ཏུ་ཐུག་པ་ཡིན་གསུངས་སོང་། དེ་དུས་བདག་གིས་འདི་འདྲ་བྱུང་གིན་དོགས་ནས། ཐུགས་བསམ་ལེགས་པར་གཏོང་བར་ཞུ་ཞེས་སྙན་སྐུལ་ཕུལ་བས། བསམ་བློ་བཏང་བཏང་བ་ཡིན། ད་ལན་གྱི་འདི་བཤིག་ཀྱང་མི་དགོས་གསུངས། ཐུགས་དྲན་གསལ་བོ་རང་གདའ་ཞུས་པས། འོ་ན་དེ་དུས་ཀྱི་དཔང་བོ་ལ་སུ་ཡོད། ལར་མཁར་གྲུ་གསུམ་ཧོམ་ཁུང་འདྲ་བ་འདིར། ངེད་རྣམས་བཅུག་སྟེ་མཐུ་བྱེད་བསམ་པ་ཡིན་ན། ངེད་ཀྱིས་ནི་ཁྱོད་ཀྱི་གཞིས་འཕྲོག་པ་ཡང་མེད་ལ་ཕ་ནོར་ཟོས་པ་ཡང་མེད་དོ། དེ་ལྟར་མིན་པ་ཆེ་འདོད་པ་ཡིན་ན། གཞི་བདག་མི་དགའ་བར་འདུག་པས། འདིའི་ས་རྣམས་ས་མེད་དང་རྡོ་རྣམས་རྡོ་མེད་དུ་སྤྱོད་ཅིག་ཆོས་དགོས་ན་སྟེར་རོ། དེ་བཞིན་མིན་ན། སོང་གསུངས། ཐུགས་རྒྱལ་བཞེངས་འདུག་པས། སེམས་སྡུག་པ་ལ་ཚད་མེད་པ་ཞིག་བྱུང་རུང་། ཆོས་འདོད་པས་བླ་མའི་བཀའ་བཞིན། མཁར་གྲུ་གསུམ་དེ་ཡང་ས་ས་མེད་དང་རྡོ་རྡོ་མེད་དུ་བསྐྱལ། དེ་དུས་ངའི་རོ་སྟོད་ལ་སྒར་མ་ཞིག་བྱུང་བས། བླ་མ་ལ་གཟུགས་ཕུལ་རུང་བཀྱོན་པ་ལས་མི་ཡོང་། ཡུམ་ལ་གཟུགས་ཕུལ་རུང་ལུས་གཡས་སུ་འགྲོ་བར་འདུག་སྙམ། གཟུགས་མ་ཕུལ་བར་ངུས་ནས། ཆོས་ཞུ་གྲོགས་སུ་སྦྲན་པས། ཡུམ་བླ་མའི་དྲུང་དུ་བྱོན་ནས། དོན་མེད་ཀྱི་ཁ་ལས་ཀྱིས་མི་སྡུག་ཐག་གཅོད་པ་འདུག། མཐུ་ཆེན་ལ་ཁྱེད་ཐུགས་རྗེས་འཛིན་པར་ཞུ་ཞུས་པས། ཟ་མ་བཟང་བ་ཞིག་བཅོས་ལ་ངའི་རྩར་ཁྲིད་ཤོག་གསུངས། ཡུམ་གྱིས་ཟ་མ་དང་བཅས་ཏེ་བླ་མའི་དྲུང་དུ་བསྐྱལ་བས་བླ་མའི་ཞལ་ནས། མཐུ་ཆེན་ཁ་སང་གི་ངས་མ་བྱས་པའི་ཧམ་པ་དེ་འདྲ་མ་བྱེད། ཆོས་འདོད་ན་སྟེར་གསུངས། ཐུན་མོང་གི་སྐྱབས་འགྲོའི་ལུང་དང་སྡོམ་པ་ཞིག་གནང་སྟེ། དེ་ཀུན་ཐུན་མོང་གི་ཆོས་བྱ་བ་ཡིན། ཐུན་མོང་མ་ཡིན་པ་གསང་སྔགས་ཀྱི་གདམས་ངག་དགོས་ན། འདི་འདྲ་བྱེད་དགོས་གསུངས། ནཱ་རོའི་རྣམ་ཐར་དཀའ་བ་སྤྱད་ཚུལ་རྣམས་མདོར་བསྡུས་པ་ཞིག་གནང་ནས། ཁྱོད་ཀྱིས་ཡོང་བ་དཀའ་མོ་ཡིན་གསུངས་པས། མཆི་མ་འཆོར་བའི་དད་པ་དྲག་པོ་སྐྱེས་ཏེ། བླ་མས་ཅི་གསུང་སྒྲུབ་དགོས་སྙམ་ཡིད་དམ་སྐྱེས། དེ་ནས་ཞག་འགའ་སོང་བ་དང་། བླ་མ་ཞབས་ཆགས་པས་ཕྱག་ཕྱིར་འགྲོ་གསུང་བྱིན་པས། ཕན་ཚུན་རྣམས་ཀྱིས་སྲུང་བའི་ས་འགག་དེར་བྱོན་ནས། ད་ཁྱོད་རང་འདིར་མཁར་གྲུ་བཞི་སྐྱ་བོ་དགུ་ཐོག་ཀ་ཛི་ར་དང་བཅུ་ཐོག་ཡོད་པ་ཞིག་བརྩིགས། དེ་བཤིག་ཀྱང་མི་བཤིག། གྲུབ་པ་དང་གདམས་ངག་བྱིན་སྒྲུབ་པ་ལ་བཞག་ནས། སྒྲུབ་རྒྱགས་སྦྱར་གྱིས་གསུངས། འོ་ན་ཞལ་བཞེས་པ་འདི་རྣམས་ཀྱི་སྐུ་དཔུང་དུ། ཡུམ་བཞུགས་པར་རུང་ལགས་སམ་ཞུས་པས། རུང་གསུངས། དེར་བླ་མས་རྩིག་རྨང་གི་རི་མོ་མཛད། ངས་ཡུམ་གདན་དྲངས་ནས་ཡབ་ཡུམ་གཉིས་ཀ་བཞུགས་སར། སྔར་མཁར་གསུམ་བརྩིགས་ཤིང་བཤིག་པ་ལ། གཅིག་ལ་ཐིག་གསུམ་མ་མཐོང་གསུངས། གཉིས་པ་ལ་ཕུད་ཀྱིས་བུད་གསུངས། གསུམ་པ་ལ་སྨྱོའམ་དྲན་པས་མ་ཟིན་པ་ཡིན་ནམ་ཞེས་པ་མི་དྲན་གསུངས། ཞལ་ཏ་གནང་ཚུལ་ཞུས་པས། ཁྱོད་ལ་དབང་བོ་སུ་ཡོད་གསུང་བ་དང་། གཞན་ཡང་བཀའ་བཀྱོན་མང་དུ་བྱུང་བས། ད་ལན་ཞལ་བཞེས་འདི་རྣམས་ཀྱི་དབང་བོར་ཡུམ་སྤྱན་དྲངས་པ་ལགས་པས། སྐུ་དཔུང་མཛོད་ཅིག་ཞུས་པས། ཡུམ་གྱི་ཞལ་ནས། ངས་དག་དབང་བོ་བྱས་པས་ཆོག་སྟེ། ཡབ་སྐུ་དབང་བཙན་པས་བརྩི་བ་དཀའ་མོ་ཡིན། ལར་རང་། ཡབ་མཁར་ལས་མཛད་དོན་མེད་པར་མཛད། བཤིག་དོན་མེད་པར་བཤིག་གིན་འདུག། ཁྱད་པར་ས་འདི་རང་རེའི་མུན་པ་ཀུན་གྱི་སྣ་རུ་ཡིན་པས། རྒྱ་འདྲེ་བཞི་ཞིག་ཡོང་སྟེ། ཞུས་པས་ནི་ཡབ་མི་གསན་གསུང་བ་ལ། བླ་མའི་ཞལ་ནས། ཡུམ་ལ་ཁྱོད་རང་བཅོལ་བའི་དབང་བོ་དེ་གྱིས། ངས་ཀྱང་ཁས་བླངས་པ་བཞིན་བྱེད། མ་བཅོལ་བའི་དོགས་པ་དེ་མ་སློང་བར་སོང་གསུངས། དེར་ངས་མཁར་གྲུ་བཞི་རྨང་བཏང་ནས་བརྩིགས་པའི་ཚེ། གཞུང་གི་རྔོག་སྟོན་ཆོས་རྡོར། སྟོད་ཀྱི་མཚུར་སྟོན་དབང་ངེ། གཙང་རོང་གི་མེས་སྟོན་ཚོན་པོ་རྣམས་ཀྱིས་སྐུ་རྩེ་ལ་རྡོ་ཆེན་པོ་རང་གཅིག་སྦྲེལ་བྱུང་བ། རྨང་རྡོར་བཅུག་ནས། སྐེ་སྒོའི་ཐད་ཐོག་སོགས་གཉིས་ཙམ་ལོང་བའི་ཚེ། དམར་བ་བྱོན་ནས་ཀུན་ལ་གཟིགས་རྟོག་དགའ་མོ་མཛད་ནས། བུ་ཆེན་གསུམ་པས་བསྒྲལ་བའི་རྡོ་དེ་ལ་ཕྱག་མཛུབ་བཙུགས་ནས། མཐུ་ཆེན། རྡོ་འདི་ག་ནས་བྱུང་གསུངས། ཐུགས་སྲས་བུ་ཆེན་རྣམས་ཀྱི་སྐུ་རྩེ་ལ་མནབས་བྱུང་བ་ལགས་ཞུས་པས། འོ་ན། ཁོ་ཚོའི་སྡེས་ཁྱོད་ཀྱི་མཁར་ལས་ཀྱི་གོ་མི་ཆོད། རྡོ་འདི་ཐོན་ལ་དང་པོ་སར་སྐྱོལ་གསུངས། མཁར་འདི་མི་བཤིག་པའི་ཞལ་བཞེས་ཡོད་ཞུས་པས། དེ་ཡོད་དེ། ངའི་བུ་སློབ་རིམ་གཉིས་ཀྱི་རྣལ་འབྱོར་བསྒོམ་པ་རྣམས་ཁྱོད་ཀྱི་གཡོག་ཏུ་བཀོལ་བར་མ་ཚད། ཀུན་བཤིག་པ་ནི་མིན། རྡོ་འདི་ཐོན་ལ་རང་གནས་སུ་སྐྱོལ་གསུངས། དེར་རྩེ་མོ་ནས་བཤིག་སྟེ་རྡོ་རང་གནས་སུ་བསྐྱལ་བས། ད་ཡང་ཁྱོད་རང་གིས་ལོངས་ལ་རྨང་རྡོར་ཆིག་གསུངས་པས། ལངས་པས་ཁོང་གསུམ་གྱིས་ཤེལ་ང་རང་གཅིག་པོ་ལ་འདོན་དགོས་བྱུང་བས། གྱོང་བོ་རང་བྱུང་རུང་སྔར་བརྩིགས་པ་དེ་ལ་ངས་བཅད་རྡོ་དྲག་པ་ཡིན། རི་སྣ་དེ་རྩིག་རྨང་བཏང་བའི་ཚེ། ཕན་ཚུན་ཀུན་གྱིས་བྲོས་ལ། སྣ་རུ་ལ་དམར་བའི་མཁར་བརྩིགས་པར་འདུག་པས་སྲུང་བ་དྲག་ཟེར་བ་ལ། ལ་ལ་ན་རེ། དམར་བ་རང་རྙེད་ནས་ལ་སྟོད་ཕྱོགས་ཀྱི་བན་ཆུང་ཤེད་པོ་ཆེ་ཞིག་འདུག་པ་དེ། ས་འབུར་ཚུལ་དང་རི་སྣ་ཡོད་ཚུལ་ལ་མཁར་གྱི་བཟོ་ལུང་བསྟན་རེ་བརྩིགས། ཕྱེད་ཙམ་ལོང་བ་དང་ཡང་ཁོ་རང་བཤིག་ཏུ་བཅུག་ནས་ས་རྡོ་རྣམས་རང་གནས་སུ་བསྐྱལ་དུ་འཇུག་གིན་འདུག། འདི་ཡང་བཤིག་ཡོང་། མི་བཤིག་ན་སྲུང་བས་ཆོག། བཤིག་མི་བཤིག་ལྟ་བོ་ཟེར་བ་ལ། མ་བཤིག་པར་མཁར་ལས་ནར་མར་བྱས་པས། བདུན་ཐོག་ཏུ་སོང་བ་དང་ངའི་སྐེད་པ་ལ་ཡང་དགའ་མ་གཅིག་བྱུང་། དེ་དུས་ཕན་ཚུན་རྣམས་ན་རེ། ད་མི་བཤིག་པར་འདུག། དང་པོ་བཤིག་པ་དེ་རྣམས་འདིར་བརྩིགས་པའི་ངན་གཡོ་ཡིན་པར་འདུག། ད་རང་རེའི་ཚེ་བཤིག་ཟེར་དམག་ཆེ་བས། དེའི་ཚེ་བླ་མས་སྤྲུལ་བ་མཛད་ནས་དམག་ཁྲབ་ཅན་མང་པོ་མཁར་གྱི་ཕྱི་ནང་ཀུན་གང་བས། དམར་བ་ལོ་ཙཱས་དམག་དེ་ཙམ་གང་ནས་ཡོད་ན་ཟེར་ནས། ཀུན་སྐྲག་སྟེ་འཛིང་མ་ནུས་པར་རེ་རེ་ནས་ཕྱག་འབུལ་དང་ཞུ་འབུལ་ལ་ཕག་ཏུ་བྱུང་བས། ཀུན་ཡོན་བདག་དང་འབངས་སུ་བཅུག་གོ། དེ་དུས་གཙང་རོང་གི་མེས་སྟོན་ཚོན་པོ་བདེ་མཆོག་གི་དབང་མོ་ཆེར་ཞུ་བྱུང་བས། ཡུམ་གྱི་ཞལ་ནས། ད་ལན་ཁྱོད་རང་ཡང་དབང་ཞིག་ཅིས་ཀྱང་ཐོབ་པར་བྱེད་གསུངས། ང་རང་གི་ཡུལ་ལ་ཡང་ངས་འདི་ཙམ་གྱི་མཁར་ཞིག་བརྩིགས་པ་ལ། རྡོ་ར་མགོ་ཙམ་ཞིག་གམ། ས་ཙེ་པོ་གང་ངམ། ཁྱི་ཕོག་གཅིག་གམ། འཇིམ་པ་ཁྱིམ་གང་སྐྱེལ་བའི་གྲོགས་མེད་པར་བརྩིགས་པ་ཡིན་པས། ད་ལན་དབང་བསྐུར་གནང་ཡོང་སེམས་པ་བྱུང་སྟེ། ཕྱག་འཚལ་ནས་དབང་གྲལ་ལ་བསྡད་པས། བླ་མའི་ཞལ་ནས། མཐུ་ཆེན་ཁྱོད་ལ་དབང་ཡོན་ཅི་ཡོད་གསུངས། བླ་མའི་སེམས་ཁུར་གྱི་ཞབས་ཏོག་བསྒྲུབས་པས། དབང་དང་གདམས་པ་གནང་བའི་ཞལ་བཞེས་ཡོད་པ་དེས། གནང་དུ་རེ་བསྡད་པ་ལགས་ཞུས་པས། བླ་མའི་ཞལ་ནས། ཁྱོད་ཀྱིས་སྤྲེའུའི་ལག་ངར་ཙམ་ཞིག་བརྩིགས་པ་ལ། ངས་རྒྱ་གར་ནས་དཀའ་ལས་བྱས་པའི་དབང་དང་གདམས་པ་མི་ཐོབ། དབང་ཡོན་ཡོད་ན་ཁྱེར་ཤོག། དེ་མིན་གསང་སྔགས་ཟབ་མོའི་དབང་གྲལ་དུ་མ་སྡོད་གསུངས། འགྲམ་ལྕག་བརྒྱབ། སྐྲ་ནས་བཟུང་ནས་ཕྱིར་བཏོན་པས། ད་ལྟ་རང་ཤི་ན་དགའ་བ་ལ་བསམ། མཚན་ཐོག་ཐག་ཏུ་ངུ་ཞིང་བསྡད། དེ་དུས་ཡུམ་བྱོན་ནས། བླ་མ་ཁོང་ངས་རྒྱ་གར་ནས་བླངས་པའི་ཆོས་འདི་རྣམས་སེམས་ཅན་ལ་ཕན་དུ་རེ་ནས་བླངས་པ་ཡིན་གསུངས། སྐུ་མདུན་དུ་ཁྱི་གཅིག་བྱུང་རུང་། ཆོས་གསུང་ཞིང་མཇུག་བསྔོ་བས་བསྡད་པ་ཞིག་འདུག་པ་ཡིན་ཏེ། ཁྱོད་ཐུགས་ལ་མི་འདོགས་པ། འདི་ཅི་ཡིན་མི་ཤེས་པར་འདུག། འོན་ཀྱང་ལོག་ལྟ་མ་སྐྱེ་བར་གྱིས་གསུངས། སེམས་གསོ་མཛད། གནངས་བར་བླ་མ་རང་བྱོན་ནས། མཐུ་ཆེན་ཁྱོད་རང་ད་རེ་ཞིག་མཁར་གྱི་རྩིག་འཕྲོ་ཕྱོགས་ལ། ཞོལ་གྱི་གནའ་བོའི་ཁྱམས་ཀ་12ཡོད་པ་བཙན་ཁང་དང་བཅས་པ་ཞིག་བརྩིགས། དེ་ལོང་བ་དང་དབང་དང་གདམས་ངག་སྟེར་གསུངས། དེར་ཁྱམས་ཀྱི་རྨང་བཏིང་ནས་བརྩིགས། ཡུམ་གྱིས་དེའི་རྒྱུན་དུ་ཟ་མ་ལ། ཞྭ་སྣ་མ་ཆག་པ་དང་། ཆང་བཟི་བར་རེ་བ་རྒྱུན་དུ་གནང་ནས་སེམས་གསོ་དང་བྱམས་པོ་རང་མཛད། ཁྱམས་ལོངས་སུ་ཆ་བའི་ཚེ། སྟོད་ཀྱི་ཚུལ་སྟོན་དབང་དེ། གསང་འདུས་ཀྱི་དབང་མོ་ཆེ་ཕྱིར་བྱུང་བས། ཡུམ་གྱི་ཞལ་ནས་ད་ལན་དབང་ཞིག་ཅིས་ཀྱང་ཐོབ་པར་བྱེད་གསུངས། མར་རྟིང་གཅིག། གནམ་བུ་བུ་གཅིག། ཟངས་ཆུང་གཅིག་རྣམས་གནང་བ་ཕྱག་རྟེན་ལ་ཕུལ་ནས། དབང་གྲལ་ལ་བསྡད་པས་བླ་མའི་ཞལ་ནས། མཐུ་ཆེན་ཁྱོད་དབང་གྲལ་ལ་སྡོད་པའི་དབང་ཡོན་ཅི་ཡོད་གསུངས། མར་རྟིང་དང་གནམ་བུ་དང་ཟངས་དེ་རྣམས་ལགས་ཞུས་པས། དེ་རྣམས་ང་ལ་ཡོན་བདག་ཆེ་གེ་མོ་དང་ཆེ་གེ་མོ་རྣམས་ཀྱིས་ཕུལ་བའི་ནོར་ལགས། ངའི་ནོར་གྱིས་ཁྱོད་ཀྱི་དབང་ཡོན་མི་ཡོང་། ཁྱོད་རང་ལ་ཡོད་ན་ཁྱེར་ཤོག། དེ་མིན་ངའི་གྲལ་དབང་དུ་མ་སྡོད་གསུངས་ཞུས་ནས་བཀའ་བཀྱོན་མང་བོ་གསུངས་ཤིང་། ཞབས་ཐེ་བརྡུངས་ཏེ་བཏོན་པས། ས་ལ་ཐིམ་ན་དགའ་བ་ལ་སྙམ་པ་དང་། ངས་མཐུ་བཏང་ནས་མི་མང་བོ་བསད། ཟེར་བས་ལོ་མང་བོ་བཅོམ་པའི་རྣམ་སྨིན་ཡིན་ནམ། ཆོས་ཡེ་མི་ཡོང་བ་མཁྱེན་པ་ཡིན་ནམ། བླ་མ་ཐུགས་རྗེ་ཆུང་ནས་མི་གནང་བ་ཡིན་ནམ། གང་ནའང་ཆོས་མེད་པའི་མི་ལས་སྡིག་བསགས་པ་འདིས་ཅི་བྱེད། སྐྱེས་བུ་སྐྱེས་བུ་སྙམ་པའི་ཚེ་ཡུམ་གྱིས་ཚོགས་སྐད་ཞིག་བསྐྱལ། སེམས་གསོ་མང་མཛད་ནས་སོང་རུང་། ཚོགས་ལ་རེ་བའི་འདུ་ཤེས་ཀྱང་སྟོར་ནས། མཚན་ཡིད་ལ་ངུས་ཤིང་བསྡད་པས། གནངས་བར་ཡང་བླ་མ་བྱོན་ནས། ད་ཁྱོད་རང་ཁྱམས་དང་པའི་འཕྲོ་ལོངས་ལ་མཐུར་སྐྱོལ། དེ་ནས་དབང་དང་གདམས་ངག་སྟེར་རང་སྟེར་སོང་ནས་མཁར་ལས་བྱས་པས། ཁྱམས་མཐར་ཕྱིན་དུ་ལོངས། དེའི་དུས་ངའི་ཚང་ར་ལ་ཡང་རྒན་མ་ཞིག་བྱུང་སྟེ། རྒན་མོའི་གསུམ་ཀ་ནས་རྣག་ཁྲག་འཛག་པ་དང་། རྒྱབ་དམར་རུ་སོང་བ་ཡུམ་ལ་གཟིགས་ཕུལ་ཏེ། མཁར་གྲུ་བཞི་འགྲམ་དང་འདུས་ཀྱི་ཞལ་བཞེས་རྣམས་སྨྱོས་ཟོས་ནས། ཆེས་དྲན་དྲག་ཆེས་ཕྱི་གྲོགས་སུ་དྲན་པས། ཡུམ་གྱིས་ལེགས་པར་གཟིགས་ནས་སྤྱན་ཆབ་གསོལ་ཏེ་ངའི་བླ་མ་ལ་ཞུ་གསུངས། བླ་མའི་དྲུང་དུ་བྱོན་ནས་ཞུས་པ། བླ་མ་རིན་པོ་ཆེ། མཐུ་ཆེན་གྱིས་འདི་ཙམ་གྱི་མཁར་ལས་བྱས་པས། ཡན་ལག་ཐམས་ཅད་རྨ་དང་སེར་ཀར་སོང་། རྒྱབ་ལ་དགའ་མིག་གསུམ་བྱུང་བ་ནས་རྣག་ཁྲག་བསམ་གྱིས་མི་ཁྱབ་པ་འཛག་གིན་གདའ། སྔར་རྟ་བོང་ལ་དགའ་མ་བྱུང་ཟེར་བ་རྣ་བས་ཀྱང་ཐོས། མིག་གིས་ཀྱང་མཐོང་སྟེ། མི་ལ་དགའ་མ་བྱུང་ཟེར་བ་ཐོས་ཀྱང་མ་ཐོས། མཐོང་ཡང་མ་མཐོང་། འདི་འདྲ་མི་གཞན་གྱིས་མཐོང་བ་དང་ཐོས་པ་བྱུང་ན་ང་ངོ་ཡང་ཚ་བར་གདའ། ཡབ་རང་བླ་མ་ཆེན་པོ་ལགས་པས་ཞབས་ཡང་འདྲེན་པར་གདའ། ཁོ་སྙིང་ཡང་རྗེ་བར་གདའ་བས། ད་བུ་འདི་ལ་ཆོས་ཤིག་གནང་བར་ཞུ། དང་པོ་མཁར་ལོངས་ནས་ཆོས་གནང་བར་མཛད་པ་ལེགས་མོད་ཞུས་པས། བླ་མའི་ཞལ་ནས་དེ་ཀ་རེད་ཟེར། མཁར་བཅུ་ཐོག་ལོངས་ནས་ཆོས་སྟེར་བར་ཞུས་པ་ཡིན་པས། བཅུ་ཐོག་ཀ་རེ་སོང་། བཅུ་ཐོག་ལས་ལྷག་པའི་ཁྱམས་བརྩིགས་པ་ལེགས་མོད་ཞུས་པས། ལབ་ལབ་མང་ཁ་ན་མེད། བཅུ་ཐོག་ཁེལ་ན་ཆོས་སྟེར་བ་ཡིན། དགའ་མ་རང་བྱུང་འདུག་གམ་གསུངས་པས། དེ་ན་ཡབ་སྐུ་དབང་གིས་སྐྱོབ་པར་གདའ་བས་གང་རྒྱུ་ཡིན། དགའ་མ་བྱུང་བ་ཙམ་དུ་མ་ལུས་པར། རྒྱབ་དགའ་མར་སོང་གདའ་ཞེས་གཟིགས་སྐུལ་བྱས་ནས་མྱུར་དུ་བྱོན་པས། འོ་ན་ཡར་ཤོག་ཅེས་གསུངས། ཆོས་གནང་བ་ཡིན་ནམ་སྙམ་ཕྱིན་པས། མཐུ་ཆེན་དགའ་བ་སྟོན་དང་གསུངས། གཟིགས་ཕུལ་བས་ལེགས་པར་གཟིགས་པའི་མཐར། ཁྱོད་ཀྱིས་འདི་ལས་ལྷག་པ་ངའི་ཇོ་བོ་ནཱ་རོ་བ་དེའི་དཀའ་ཆེན་12། དཀའ་ཕྲན་12ཏེ། དཀའ་བ་མི་འདྲ་བ་24སྐུ་ལུས་རང་གི་ཐོག་ཏུ་བསྐྱབས་པ་ཡིན། ངས་ཀྱང་སྐྱེ་བའི་སྲོག་དང་ཕངས་པའི་ནོར་ལ་མ་ལྟོས་པར་ ཇོ་བོ་ནཱ་རོ་པ་བསྟེན་པ་ཡིན། དེའི་ཕྱིར་ཆོས་འདོད་ན་ཡིད་མ་ཆེས་པ་མཁར་ལས་ཀྱི་འཕྲོ་གྱིས་གསུང་བ་ལ། དེ་ཡང་སྨིན་སྙམ་པ་བྱུང་། གོས་ལ་སྒལ་ཚིགས་མཛད་དེ། རྟ་བོང་ལ་ཡང་འདི་བཞིན་བྱེད་འདུག་པས། སྒལ་ཚིགས་ཀྱིས་ས་རྡོ་གཅོད་གསུངས། རྒྱབ་དམར་སོང་བ་ལ་སྒལ་ཚིགས་ཀྱིས་ཅི་ལ་ཕན་ཞུས་པས། ས་མི་འཆོར་བ་ལ་ཕན་གསུངས། དེར་བླ་མའི་བཀའ་ཡིན་སྙམ། ས་སྣོད་མདུན་དུ་ཁྱེར་ནས་ས་བཅད་ཅིང་བྱ་བ་བྱས་པས་བླ་མས་གཟིགས་པས། བླ་མས་ཅི་གསུང་སྒྲུབ་པའི་སྐྱེ་བོ་ངོ་མཚར་ཆེ་སྙམ། དམར་བ་རང་ཡང་ལྐོག་ཏུ་སྤྱན་ཆབ་ཤོར་འདུག། དེར་རྨ་རྣམས་འགྲམས་ནས་ཤིན་ཏུ་ན་བའི་ཚེ། ཡུམ་ལ་ཞུས་ནས་རབ་ཆེ་གནང་བ། ཐ་མ་ཡང་རྨ་སོས་སོས་པར་བསྡད་རྒྱུ་ཡོང་བས་ཞུ་བ་ཡུམ་གྱིས་ཕུལ་བས། ཁར་མ་ཚར་བར་ཆོས་མི་ཡོང་། ལས་ནུས་ན་ཅི་ལྕོགས་གྱིས། མི་ནུས་ན་སྡོད་པ་ལས་འོས་མེད་གསུངས། ཡུམ་གྱི་ཞལ་ནས་རྨ་དང་རྒ་བ་རྣམས་མ་སོས་པར་ལས་མ་བྱེད་པར་སྡོད་གསུངས། སྡོད་པའི་བར་ལ་ཟ་མ་བཅུད་ཆེ་ལ་བཟའ་ཆེ་བ་གནང་བས། ཞག་འགའ་ཆོས་མ་ཐོས་པའི་སེམས་ལས་སྨིན་པ་སྐྱིད་དུ་ཚོར་བ་བྱུང་། དེར་རྨ་རྒ་རབ་སོས་པ་དང་། བླ་མའི་ཞལ་ནས་ཆོས་ཀྱི་སྒྲིབ་མེད་པར། མཐུ་ཆེན་ད་ཡང་མཁར་ལས་རན་སོང་བས། བྱེད་གྲབས་ཡོད་ཚེ་ཡུམ་གྱི་ཞལ་ནས། ད་རང་རེ་གཉིས་ཆོས་ཐོབ་པའི་ཐབས་ཤིག་བྱེད་གསུངས། ངེད་གཉིས་ཀྱིས་གྲོས་བྱས་ནས། ངས་ཕྱི་རྒྱལ་ཆུང་ངུ་མ་ཞིག་གི་ཁར་དཔེ་ཆ་དང་ཆོས་ཕྲན་ཚེགས་ཡོད་པ་བྲེགས་ཏེ། བླ་མའི་གཟིགས་ས་ཞིག་ཏུ། ད་ང་སྟོང་གྲོགས་མཛོད་ཟེར་ཞིང་འགྲོ་བར་བྱས་པས། ཡུམ་གྱིས་ད་ངས་བླ་མ་ལ་ཞུས་ནས་ཆོས་ཡོང་རུང་ཡོང་བར་བྱའོ། ཅིས་ཀྱང་སྡོད་གསུངས་ཤིང་འཛུམ་པ་ལྟར་མཛད་པས། བླ་མས་གཟིགས་ཏེ། བདག་མེད་མ་ཁྱེད་གཉིས་ཅི་བྱེད་ཅི་ཡོད་པ་ཡིན་གསུངས། མཐུ་ཆེན་ཁོ་དང་པོ་ས་ཐག་རིང་ནས་བླ་མའི་དྲུང་དུ་ཆོས་ལ་བཏང་ནས་ཡོང་བ་ལ། ཆོས་མ་གནང་བའི་ཁར་བཀའ་བཀྱོན་དང་ཕྱག་འབེབས་མང་པོ་བྱས་པ་ལས་མ་བྱུང་བས་ཆོས་མེད་དུ་ཤི་ཡིས་དོགས། ད་བླ་མ་གཞན་འཚོལ་དུ་འགྲོ་ཟེར་བའི་ཆོས་གདའ་བ་ལ། བདག་གིས་ཆོས་གནང་བའི་ཁག་ཁུར་དང་། ངོ་ཆེན་བྱེད་བྱེད། ཤོད་དམ་པ་ལགས་ཞུས་པས། གོ་སོང་ཕྱིར་བྱོན་སོང་སྟེ། ང་ལ་འགྲམ་ལྕག་མང་པོ་བརྒྱབ་ནས། ཁྱོད་དང་པོ་ངའི་སར་སླེབས་མ་ཐག་ལུས་ངག་ཡིད་གསུམ་ང་རང་ལ་ཕུལ་ཚར་བ་ལ་ད་ཁྱོད་གང་དུ་འགྲོ་བ་ཡིན། ནན་ཏན་མ་སོང་ན་རང་དབང་བའི་ལུས་ངག་ཡིད་གསུམ་དུམ་བུ་བརྒྱད་གཏུབ་ཀྱང་ང་རང་དབང་ཆེ་མོད། ཅིས་ཀྱང་ཁྱོད་ཐོན་འགྲོ་ན་ངའི་ནང་ནས་ཕས་ཁྱེར་བའི་རྒྱུ་མཚན་ཤོད་གསུངས། འཇུ་ཞིང་བརྡུངས། ཤེད་འཕྲོག་སྟེ་ནང་དུ་བསྣམས་སོང་བ་དང་། སེམས་ཕམ་པ་ལ་ཚད་མེད་པ་བུ་གཅིག་པུ་ཤི་བའི་མ་ལྟ་བུར་བྱུང་རུང་། ཡུམ་དང་གྲོས་བྱས་པ་དང་། བླ་མ་སྲིད་ཆེ་བས་སྲིད་མ་བཟོད་པར་ནང་དུ་ལོག་ནས་ངུ་ཞིང་བསྡད་པས། ཡུམ་གྱི་ཞལ་ནས་རེ་ཞིག་ཐབས་ཅི་བྱས་རུང་། བླ་མས་ཁྱོད་ལ་ཆོས་མི་གནང་བར་འདུག་སྟེ། འོན་ཀྱང་ནམ་ཞིག་གནང་བ་ཞིག་ཅིས་ཀྱང་ཡོང་། དེའི་བར་ལ་ངས་གཅིག་བྱ་གསུངས། རྡོ་རྗེ་ཕག་མོའི་སྒོམ་ཐབས་ཤིག་གནང་བས་ཀྱང་ཉམས་མྱོང་མ་སྐྱེས་རུང་སེམས་ལ་ཤིན་ཏུ་ཕམ་པ་དང་། སྲིད་ཐུང་བར་བྱུང་སྟེ། ཡུམ་རང་གི་སྐུ་དྲིན་བབས་པ་དང་། བླ་མའི་ཡུམ་ཡིན་པས་སྡིག་པ་དག་བསམ། སྣང་ཆུང་དབྱར་ཡིན་པ་འགྱོ་བའི་འགྱོ་རྟགས། གོ་ཁར་ཡོང་ངེས་པའི་ངེས་རྟགས་ཚུན་མཛད་ཅིང་ཞབས་ཏོག་བསྒྲུབས། དེའི་ཚེ་ངེས་པར་བླ་མ་གཞན་འཚོལ་དུ་འགྲོ་དགོས་སྙམ་པ་ལ། བསམ་མནོ་ལེགས་པར་བཏང་བས། ཚེ་གཅིག་ལུས་གཅིག་ལ་སངས་རྒྱ་བའི་གདམས་ངག་བླ་མ་འདི་མིན་གཞན་ལ་མེད་པར་ཐག་ཆོད་འདུག་ད་ལན་སངས་རྒྱས་མ་ཐུབ་ན། ངས་ཕྱི་མ་ངན་སོང་དུ་སྐྱེ་བའི་ལས་བསགས་ཡོད་པས། ཆོས་ཀྱི་ཕྱིར་ནཱ་རོ་བས་དཀའ་བ་ཙམ་སྤྱད་ནས། བླ་མ་འདི་ཇི་སྙེད་ཞིག་གིས་གདམས་ངག་ཐོབ་པར་བྱས་པ་ལ། བསྒོམས་ནས་ཚེ་འདིར་སངས་རྒྱས་ཐོབ་པ་ཞིག་བྱེད་དགོས་སྙམ་ནས། ཡང་ས་རྡོ་བཅད་ནས་ཁྱམས་དང་བཙན་ཁང་གི་བྱ་བའི་འཕྲོ་བྱེད་ཅིང་ཡོད་པའི་ཚེ། གཞུང་གི་རྔོག་སྟོན་ཆོས་རྡོར་འཁོར་དང་བཅས་པ་འབུལ་བ་མང་བོ་ཁྱེར་ཏེ་སྐྱེ་བ་རྡོ་རྗེ་དབང་མོ་ཆེའི་ཕྱིར་བྱུང་བས། ཡུམ་གྱི་ཞལ་ནས་ཡབ་མཁར་ལས་ཀྱི་ཞབས་ཏོག་འདི་ཙམ་གྱིས་མི་ཆོག་པར་ནོར་རང་ལ་བརྗེས་ན། ད་ལན་འབུལ་བ་ཕུལ་ཏེ། དབང་ཐོབ་རུང་ཐོབ་པ་ཞིག་བྱེད་པས། འདི་ཕུལ་ལ་སྔོན་ལ་ཁྱོད་རང་གིས་ཞུས་ཤིག་མ་གནང་ན་ངས་ཞུ་ཡིག་གསུངས། ཡུམ་རང་གི་ཕག་ནོར་གྱི་གཡུ་དྲུང་དམར་ཆེ་ལ་ལེགས་པ་ཞིག་གནང་བ་དེ་ཕུལ་ནས། ད་ལན་གྱི་དབང་འདི་བདག་ལའང་ཅིས་ཀྱང་གནང་བར་ཞུ་ཞུས་ཏེ། དབང་གྲལ་ལ་བསྡད་པས། གཡུ་སློག་ཅིང་གཟིགས་ནས་མཐུ་ཆེན་ལ་འདི་གང་ནས་བྱུང་། བདག་ལ་ཡུམ་གྱིས་གནང་བ་ལགས་ཞུས་པས་ཞལ་འཛུམ་མཛད་དེ། བདག་མེད་མ་བོས་ཤོག་གསུངས། ཡུམ་སྤྱན་དྲངས་པས། བདག་མེད་མ་འོ་སྐོལ་ལ་གཡུ་འདི་གང་ནས་བྱུང་གསུངས་པ་ལ། དེར་ཡུམ་གྱིས་ཕྱག་མང་བོ་ཕུལ་ནས། གཡུ་འདི་ལ་ཡབ་ཀྱི་ཐེ་རག་ཡེ་མེད་ལགས། འདི་དང་པོ་ང་ཕ་མའི་ཡབ་ཀྱི་དྲུང་དུ་བརྫངས་པའི་ཚེ། བླ་མ་ཡང་ཐུགས་གཏུམ་མེ་བ་ཞིག་ཡོད་པར་འདུག་པས། གལ་ཏེ་བཟའ་ཚོ་བྱེ་བྲག་ལ་སོང་ན་དགེ་བས། འདི་སུ་ལ་ཡང་མ་སྟོན་པར་ཚགས་གྱིས་ཤིག་ཟེར། བདག་རང་གིས་ཕག་ནོར་དུ་གནང་བ་ལགས་ན་ཡང་། ད་བུ་འདི་སྙིང་རྗེ་དྲག་པ་མ་བཟོད་པར་བྱིན་པ་ལགས་པས། གཡུ་འདི་ཡབ་བཞེས་ལ་མཐུ་ཆེན་ལ་དབང་བསྐུར་ཐུགས་རྗེས་འཛིན་པར་ཞུ། སྔར་དབང་བྲན་ནས་བཏོན་པའི་ཡི་ཆད་མང་བོ་རང་མྱོང་བས། ད་ལན་བླ་མ་རྔོག་པ་འཁོར་བཅས་ཀྱིས་ཀྱང་ངའི་ཞུ་བ་འབུལ་གྲོགས་མཛོད་ཅིག་གསུངས།